ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ། ཁ་སང་རིགས་ལམ་གྱི་སློབ་ཚན་དེ་སོང་ཟིན་ནས། ད་རིགས་ལམ་གྱི་ཐོག་ནས་ང་ཚོ་གི་ཤེས་དགོས་ཡ་དེ་ག་རེ་རེད་ཟེར་དུས་སྐབས་སུ་ལ་བདེན་པ་གཉིས་ཀྱི་རྣམ་གཞག་དེ་ལ་ཡིན་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་དེ་རིང་སྤྱིར་བཏང་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་འགྲོ་ཡ་བྱས། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྐས་འཛེག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ལྟར་དེ་བཞིན་གཤེགས་པས་ཀུན་རྫོབ་ཏུ་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཀུན་རྫོབ་ཏུ་དོན་དམ་པ་འདིར་ཟད་དོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་རྫོབ་ཏུ་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་པ། ཨ་ནི་མཁྱེན་པ་གཟིགས་པ་རེད། ཨ་ནི་ཤེས་པར་བྱ་བ་ཡང་། ཨ་ནི་ཐུགས་སུ་ཆུད་པར་བྱ་བ་ཡང་ཀུན་རྫོབ་ཏུ་དོན་དམ་པའི་བདེན་པ་འདི་གཉིས་ལས་གཞན་མེད་རེད། ཟད་དོ་ཟེར་མཁན་དེ་དེ་རེད། ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆོས་གང་གསུངས་པ་དེ་བདེན་པ་གཉིས་ལ་གཞི་བཅོལ་ནས་གསུངས་ཡོད་རེད། བདེན་པ་གཉིས་པོ་དེ་ག་རེ་རེད་ཟེར་ན། ང་ཚོ་འཇིག་རྟེན་གྱི་སྣང་བ་འདི་ཚོ་ཀུན་རྫོབ་བདེན་པ་དང་། དེའི་གནས་ལུགས་དེ་ཚོ་དོན་དམ་པའི་བདེན་པ་རེད་གསུང་གི་ཡོད་རེད། ད་འོ་ན་བདེན་པ་གཉིས་དེ་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། ད་ཆོས་ཐམས་ཅད་ལ་ངོ་བོ་ཉིད་གཉིས་གཉིས་ཡོད་ཟིན་པ་རེད་བ། ཀུན་རྫོབ་ཀྱི་ངོ་བོ་གཅིག་དང་དོན་དམ་པའི་ངོ་བོ་གཅིག་གཉིས། དེ་བྱས། ད་དཔེར་ན་ཀུན་རྫོབ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་ཚོ་གི་ད་ང་ཟེར་མཁན་ཅིག་དང་གཞན་ཟེར་མཁན་ཅིག་དང་ཅིག་སྣང་གི་ཡོད་རེད་བ། སེམས་ལ་ཅིག་འཆར་བསྡད་ཀྱི་ཡོད་རེད། འཆར་བ་ནང་བཞིན་གྱི་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བ། སྣང་བ་དེའི་སྟེང་ནས་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ང་འགྲོ་གི་ཡོད། ང་འདུག་གི་ཡོད། ངས་ཟ་གི་ཡོད། ཨ་ནི་ངས་གྱོན་གྱི་ཡོད་ལ་སོགས་པ་དང་། ཨ་ནི་ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ལ་སོགས་པའི་རྣམ་གཞག་ཅིག་ཡོད་རེད་བ། ད་ག་རང་ཡོད་རེད། དེ་ཀུན་རྫོབ་བདེན་པ་རེད། ད་དེ་ང་ཚོ་ཕར་དཔྱད་པ་བྱེད་དུས་སྐབས་སུ་ལ་རྩ་བའི་གི་ང་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་སྐབས་སུ་ལ། ཨ་ནི་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་གྱིས་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས། གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་མ་ཡིན་པའི་གདགས་གཞི་རང་དབང་གི་ངོས་ནས་གྲུབ་པ་ཅིག་ཡོད་མ་རེད། བྱས་ཙང་ད་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་བྱས་དེའི་གི་བྱ་བྱེད་ཀྱི་རྣམ་གཞག་ཚང་མ་དེ་ལ་ཀུན་རྫོབ་བདེན་པ། ད་དེ་ཡང་ཨ་ནི་དོན་དམ་བདེན་པ་ལབ་མཁན་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་མ་གཏོགས་གདགས་གཞི་རང་ཉིད་ནས་གྲུབ་པ་ཅིག་རྩ་ནས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ཨ་ནི་ཕར་དཔྱད་ནས་ཕུང་པོ་ལྔ་དང་དེ་ནས་ཆ་ཤས་རེ་རེ་ཕར་དཔྱད་པའི་མཐའ་དེ་ལ་རྙེད་ཡ་ཅིག་ཡོད་དགོས་ཀྱི་རེད། དེ་མེད་པ་དེ་དོན་དམ་བདེན་པ་རེད། བྱས་ཙང་ད་ང་ཚོ་སེམས་ལ་སྣང་བསྡད་ཡ་གི་སྣང་བའི་ཆ་དེ་ཚོ་ཀུན་རྫོབ་བདེན་པ་བྱས། ཨ་ནི་མཐར་ཐུག་གི་གནས་ལུགས་ཀྱི་ཆ་དེ་དོན་དམ་བདེན་པ་ཟེར་ནས་བཞག་གི་ཡོད་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།